བཀྲ་ཤིས་བདེ་ལེགས། ད་དེ་རིང་དངོས་གནས་གནམ་གཤིས་དཔེ་ཡག་པོ་འདུག་ཡ། ཨ་ནི་ད་འདི་གནམ་གཤིས་དང་སྟབས་བསྟུན་བྱས་ངེད་ཀྱི་ཨ་མ་ལགས་ད་རེ་བ་ཞིག་ཡིན་པ། རེ་བ་འདི་ག་རེ་ལབ་ན། ཨ་མ་ལགས་ད་མཚོ་པདྨ་ལ་ད་རྒྱབ་ཁྲོམ་ཞིག་ཡོད་རེད་ཡ། རྒྱབ་ཁྲོམ་འདི་ད་བཤད་རོགས་བྱེད་ལབ་ཡིན་པ། ཁ་སང་ནས་ངས་རེ་བ་རྒྱག་གི་ཨ་མ་ཞེ་དྲག་འདི་བཤད་དགོས་ཡོད་མ་རེད་ཡ། ཡིན་ནའི་ད་དེ་རིང་གནམ་གཤིས་དང་སྟབས་བསྟུན་བྱས་ད་སེམས་པ་ཏོག་ཙམ་སྐྱིད་པོ་རུ་ཞིག་འདུག་ཨ་ནི་བཤད་བཞག་དགོས་ལབ་ཟེར་ཡ། ཨ་ནི་སོང་ཙང་ད་གལ་སྲིད་ད་བཤད་སྟངས་ལོག་ལོག་འདུག་ཡ། གལ་སྲིད་ཨ་ནི་ཡར་མར་འཁྲུག་བྱས་གལ་སྲིད་ནོར་འཁྲུལ་རུ་བྱུང་ན་ཨ་ནི་སྐུ་མཁྱེན་དགོངས་པ་མ་ཚོམ་རོགས་བྱེད་ར། ཨ་ནི་ད་ག་རང་ཡིན། ཨ་ནི་ཡག་པོ་ཞིག་ཉན་རོགས་བྱེད། ཨ་ནི་སྒྲུང་དངོས་གནས་ཁ་ལོ་དང་ཡིད་དབང་འཕྲོག་ཡ་འདྲ་རེད་ཤག་ཡ་ཡ། བཀྲ་ཤིས་བདེ་ལེགས། མཚོ་པདྨ་གནས་ཚུལ་དེ་ཞིག་བཤད་ཡིན་པ། དེ་ནས་མཚོ་པདྨ་དཔེ་གནས་རྩ་ཆེན་པོ་རེད། དེ་གི་ཏོག་ཙམ་ང་རང་གོ་བཞག་རྒྱུ་དེ་ཏོག་ཙམ་ད་བཤད་དགོས་བསམ་དེ་ཡོད། ཨ་ནི་གུ་རུ་རིན་པོ་ཆེ་བྲག་ཕུག་ལ་སྔོན་མ་བྲག་ཕུག་ལ་མཚམས་བསྡམས་ནས་བཞུགས་རེད། ད་མཚམས་བསྡམས་བཞུགས་དུས་ག་ནས་ཨ་ནི། ལྷ་ལྕམ་མན་དཱ་ར་བ་ཁོ་གཉིས་ཏོག་ཙམ་དགའ་པོ་ཆགས། དེ་ནས་དགའ་པོ་ཆགས་དུས་ག་ནས་ད་དེ་ཁོང་ཚོ་གི་དེ་བ་ཕྱུགས་འཚོ་བའི་གི་དེ་ཚོ་གི་མ་གི་ལ་སྲི་བསྐྱལ། ལྷ་ལྕམ་མན་དཱ་ར་བ་གི་ཨ་ཕ་ཟ་ཧོར་རྒྱལ་པོ་ལ་སྲི་བསྐྱལ། དེ་ནས་ཡར་ཡོང་ཁོང་གུ་རུ་རིན་པོ་ཆེ་མ་དེ་ནས་མ་ལ་ཐོན་ནས་དེ་ལ་སྐྲག་རེད། ཨ་ནི་ལྷ་ལྕམ་མན་དཱ་ར་བ་མ་ལ་ཁྱེར་མ་འགྲིག་ལ་དེ་ནས་ཁོ་ས་དོང་དགུ་གི་འོག་ལ་བཙུགས་རེད། ད་དེ་བྱེད་དུས་ག་ནས་ཨ་ནི་དེ་ལ་སྐྲག་དེ་ནས་སྣུམ་དེ་ཕོ་ར་མཚོ་ལ་གྱུར་རེད། མཚོ་གི་ནང་ནས་ཨ་ནི་མེ་ཏོག་པདྨ་གི་དེ་འཁྲུངས་རེད། ཤིང་སྡོང་འཁྲུངས། ཤིང་སྡོང་ནང་ནས་ཨ་ནི་མེ་ཏོག་པདྨ་འཁྲུངས། མེ་ཏོག་པདྨ་ནང་ནས་གུ་རུ་རིན་པོ་ཆེ་འཁྲུངས། གུ་རུ་རིན་པོ་ཆེ་ཨ་ནི་སྟེང་ལྷ་ཡུལ་ནས་དེ་ནས་མཁའ་འགྲོ་མ་ཕེབས། མཁའ་འགྲོ་མ་གིས་དེ་ནས་ལག་པ་གཡོན་མ་ལ་བདུད་རྩི་ཁྱེར། དངུལ་གྱི་བདུད་རྩི་ཁྱེར། ལག་པ་གཡས་པ་གིས་དེ་དངུལ་ལྕགས་མ་རེད་དེ། གསེར་གྱི་ལྕགས་ཀྱུ་ཁྱེར་ནས་དེ་ནས་ཚུར་ལ་གདན་འདྲེན་ཞུས། དེ་གདན་འདྲེན་ཞུས་ནས་ཟ་ཧོར་རྒྱལ་པོ་གིས་ཧ་གོ། དེ་ནས་མ་ནས་རྟ་ག་རེ་ཁྱེར་ཡོང་། ད་ཁོང་ལ་དེ་བཤགས་པ་ཕུལ། དེ་ནས་ཕྱག་གསུམ་འཚལ། ད་ཁྱེད་སངས་རྒྱས་ཡིན་པ་ང་ཧ་གོ་མ་སོང་། ད་དགོངས་དག་སྐུ་མཁྱེན་ལབ་ནས་ཨ་ནི་མ་ལ་ཁོང་རྟ་ག་རེ་ག་ལ་བསྐོན། དེ་ནས་རྐང་པ་ལ་ལྷམ་གོག་མེད། ཨ་ནི་དེ་རྐང་རྗེན་མ་ལ་ཁོང་རྟ་ག་རེ་ཁོ་རང་གིས་འཐེན་ནས་མཚོ་པདྨ་ནས་མ་ལ་མ་འགྲིག་རྟགས་པོ་ར་ཁོང་གིས་དེ་ནས་འཐེན་ནས་ཁྱེར་རེད། ཨ་ནི་མ་གིར་སླེབས་དུས་ག་ནས་ལྷ་ལྕམ་མན་དཱ་ར་བ་ས་དོང་དགུ་གི་འོག་ལ་ཨ་ནི་བཙུགས་ནས་བཞག་ཡོད་རེད་ཁོང་གིས། དེ་བྱེད་དུས་ཨ་ནི་གུ་རུ་རིན་པོ་ཆེ་ཕེབས་དེ་མ་ནས་ཀྱི་དེ་ལྷ་ལྕམ་མན་དཱ་ར་བ་ཟེར་ཨ་ནི་སྐད་བཏང་། དེ་ནས་ལྷ་ལྕམ་མན་དཱ་ར་བ་དེ་ནས་ཡར་བཏོན། དེ་ཁོ་རང་གཉིས་ཨ་འདྲ་ཟེར་དེ་བྱས་དེ་ད་ང་ཤེས་ཀྱི་ཡོད། གོ་བ་དེ་ནས་ད་ག་རང་ཡིན། དེ་ནས་ཡང་མ་བསམ་པ་རེ་ཡོད་ན་སྐུ་མཁྱེན་དགོངས་པ་མ་ཚོམ་རོགས་བྱེད། ད་རྗེས་ལ་ཐུག་ཡོང་། ཊ་ཊ་བཱའི་བཱའི། ད་མང་ཆེ་ད་ལྟ་སྐོར་ར་རྒྱག་ད་ཉོ་ཆ་རྒྱག་པ་ཡིན་པ། ག་རེ་ཉོ་ཆ་རྒྱག་འདོད་ར་མ། ཆུ་ཚ་དང་། སྤོས་ཚལ་དང་། ཊ་མ་ཊར། ཡ་ཡ།